when we touch his feet, as if we felt that some energy is transforming. ད་རིང་ང་ཚོ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་མོ་མཆོག་གི་མཇལ་ཁ་ཐོབ་པར་ཧ་ཅང་དགའ་པོ་བྱུང་། ང་ཚོས་གོང་ས་མཆོག་ལ་གུས་ཕྱག་ཕུལ་ཏེ་ཞབས་ལ་གཏུགས་སྐབས། མགོན་པོ་གང་ཉིད་ཀྱི་བྱིན་མཐུ་ང་ཚོ་ལ་འཕོ་བ་ལྟ་བུའི་ནུས་སྟོབས་སྐྱེས་ཏེ་སེམས་ལ་ཞི་བདེ་ཐོབ་བྱུང་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་ཞི་བདེ་གནས་ཐབས་སུ་ཐུགས་བརྩོན་གནང་མཁན་ཞིག་ཡིན་དུས། འཛམ་གླིང་ཞི་བདེ་ཡོང་བ་ལ་ང་ཚོ་ལ་ཁོང་གི་བྱིན་རླབས་དགོས་གལ་ཆེན་པོ་ཡིན་དུས། ད་ལན་ང་ཚོ་ཁོང་གི་མཇལ་ཁར་བཅར་བ་ཡིན་ཞེས་གསུངས་གནང་བྱུང་ལ། ད་དུང་ཁོང་གིས་མུ་མཐུད་གསུང་ཡས་ལ། We have a complete contact with them. We are working with them and they have demanded. ང་ཚོ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སོ་ནམ་སྡེ་ཚན་དང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་སོ་ནམ་སྡེ་ཚན་དབར་འབྲེལ་བ་ཡག་པོ་ཡོད་པ་མ་ཟད། སྡེ་ཁག་གཉིས་མཉམ་ལས་ཀྱི་ལས་གཞི་འགྲོ་བཞིན་ཡོད་པའི་འགྲེལ་བརྗོད་གནང་བ་དང་འབྲེལ། ད་དུང་མ་འོངས་པར་ཡང་ཕན་ཚུན་མཉམ་ལས་ཀྱི་ལས་གཞི་ལག་བསྟར་གནང་རྒྱུའི་འཆར་གཞི་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་ལ། ཁོང་དང་ལྷན་དུ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སོ་ནམ་སྡེ་ཚན་གྱི་འཛིན་སྐྱོང་གི་ལས་སྣེ་དང་། ལས་བྱེད་པ་བཅས་ཁྱོན་མི་གྲངས་བརྒྱད་གོང་ས་མཆོག་གི་མཇལ་ཁར་བཅར་གནང་འདུག་ལ།